རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་ལ་དགའ་བོ་བྱུང་། དེ་རིང་ང་ཚོ་གི་སྒྲུང་དེ་ག་རེ་ལབ་ན། རང་དབང་ཕྱོགས་སུ་བགྲོད་པའི་ལམ་ལབ་ཡ་དེ་རེད། ཨ་ནི་སྒྲུང་འདི་37་པ་དེ་ཆགས་ཀྱི་ཡོད་རེད། དེ་ལ་ཨིན་ཇི་གི་The Road to Freedom། The Road ལབ་ཡ་ཅིག་འདུག་ཨ། Road ལབ་ན་ལམ་ཁ་ལ་ལབ་ཀྱི་ཡོད་རེད། To ལབ་ཙང་ང་ཚོ་ལ་དོན་གྱི་ཕྲད་འདུག་ཡ། རྣམ་དབྱེ་གཉིས་པ་གི་ཕྲད་འདྲ་བོ་ཞིག་རེད། ཨ་ནི་Freedom ལབ་ཙང་མ་རང་དབང་ལབ་ཡ་དེ་རེད། The Road to Freedom by Pu Huang. My story began one morning when I fled Vietnam with my father. We headed China, hoping for a boat to Hong Kong. One night we tried for a boat, but it was full, leaving us behind to wander the treeless dark. དེ་ག་རེ་ལབ་ན། My story began ལབ་ཙང་མ། ངའི་གཏམ་རྒྱུད་དེ་འགོ་གཅིག་བརྩམས། འགོ་བརྩམས་རེད། འགོ་ག་འདྲ་བརྩམས་ན། One morning when I fled Vietnam with my father ལབ་ཡ་དེ་རེད། ད་དེ་ཚོ་ཞིག་སྟོན་གྱི་ཡོད་རེད་དེ་ར། ཨ་ནི་ངའི་གཏམ་རྒྱུད་དེ་འགོ་བརྩམས་ན་ད། ཨ་ནི་one morning ལབ་ན་ཞོགས་པ་གཅིག་ལ་ལབ་རེད་ར། ག་དུས་ན་when I fled Vietnam with my father. ཨ་ནི་ང་ང་རང་གི་པཱ་ལགས་མཉམ་དུ་ཟེར་ར། Fled Vietnam ལབ་དེ་ང་ཚོ་རྒྱལ་ཁབ་དེ་ནས་བྲོས་པ་ལ་གོ་རེད། དཔེར་ན་ང་ཚོ་I fled Tibet in 2006 འདྲ་བོ་ལབ་ན། ང་2006་ལ་ཟེར་ར། ཨ་ནི་བོད་ནས་བྲོས་ནས་སླེབས་ཡིན་ཟེར་ར། འོ་དེ་འདྲའི་ལ་ང་ཚོ་fled ལབ་ར། སྤྱིར་བཏང་བྲོས་པ་ལ་ར། ཨ་ནི་with my father ར། ཨ་ནི་ང་པཱ་ལགས་མཉམ་དུ་བྲོས་ཀྱི་ཞོགས་པ་དེ་ལ་ད་འགོ་བརྩམས་པ་རེད་ཟེར་ར། We headed China. ཨ་ནི་head ལབ་ཙང་སྤྱིར་བཏང་མགོ་ལ་གོ་གི་ར། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ཕྱོགས་སྐྱོད་པ་ལ་གོ་གི་ར། ཕྱོགས་སུ་སྐྱོད་པ་ལ། To China. ཨ་ནི་རྒྱ་ནག་ལ་ཕྱིན་པ་ཡིན་ཟེར་ར། རྒྱ་ནག་ལ་ཕྱིན་པ་དེ་ཡང་རྒྱུ་མཚན་ག་རེ་ཟེར་ན། Hoping for a boat to Hong Kong. ཨ་ནི་རེ་བ་ཅིག་བརྒྱབ་ནས་ཕྱིན་རེད། རེ་བ་དེ་ག་ལབ་ན། ད་ཧོང་ཀོང་ལ་འགྲོ་བ་གི་གྲུ་ཅིག་རེ་བ་གི་ཆེད་དུ་ད་ཨ་ནི་རྒྱ་ནག་ལ་ཕྱིན་རེད་ཟེར། Hoping for, for ལབ་ཙང་མ་ང་ཚོ་ཆེད་དུ་འགྲོ་ཡོད། A boat to Hong Kong. ཧོང་ཀོང་ལ་རག་ཡ་གི། ཧོང་ཀོང་ལ་འགྲོ་ཡ་གི་ཨ་ནི་གྲུ་ཅིག་རག་ཡ་ལ་ཨ་ནི་ད་རྒྱ་ནག་ལ་ཕྱིན་ཡིན་ཟེར་དང་ཞུ། One night we tried for boat. ད་ཨ་ནི་དགོང་དག་ཅིག་ལ་ང་གཉིས་ཀྱིས་གྲུ་ཅིག་རག་ཡ་ཐབས་ཤེས་འཐེན་ཡིན་ཟེར། ད་ད་ལྟའི་ཆ་ལ་ཁོ་གཉིས་ག་པར་ཡོད་རེད། རྒྱ་ནག་ལ་ཡོད་རེད། ད་རྒྱ་ནག་ནས་ག་པར་ལ་འགྲོ་ཡ་རེད། ཧོང་ཀོང་ལ་འགྲོ་ཡ་རེད། ད་ལྟ་གསལ་བཤད་བྱེད་ཀྱི་ལ་དེ་boat ལབ་དང་ང་ཚོ་ship ལབ་ཀྱི་ཕྲུ་གུ་འདུག་ར། མཚམས་མཚམས་ང་ཚོ་ཕྲུ་གུ་འདུག་ཨ་ནི་boat ལབ་ཙང་ནི་གྲུ་ཆུང་ཆུང་ལ་ལབ་དགོས་རེད། Ship ལབ་ན་གྲུ་གཟིངས་ལ་ལབ། ང་རང་ཚོ་ནས་ཀོ་གྲུ་ཤིང་གྲུ་ལབ་ནས་ཨ་ནི་དེ་དང་ཨ་ནི་གྲུ་གཟིངས་ལབ་ཙང་མ་རྦད་དེ་ཐ་སྙད་ལོགས་ཀ་འདུག་ད་ག་ནང་བཞིན་ཨིན་ཇི་ནང་ཡང་boat ལབ་ན་ཆུང་ཆུང་བྱས། Ship ལབ་ན་ཆེན་པོ་བྱས། གྲུ་གཟིངས་ལ་འོ་འདུག་བྱས་ནས་མཚམས་མཚམས་ཨ་ནི་དེ་ཕྲུ་གུ་འདུག་ར། འོ་དེ་གསལ་བཤད་བྱས། ཨ་ནི་དགོང་དག་ཅིག་ལ་ད་ང་གཉིས་གྲུ་ཅིག་དེ་འདྲས་ཅིག་རག་ཐབས་ཤེས་འཐེན། But it was full. ཡིན་ན་ཡང་གྲུ་དེ་རྦད་དེ་མི་གིས་གང་བཞག་ཟེར་ར། But it was full. It was full ལབ་ཙང་མ། ཁོ་རྦད་གྲུ་དེ་རྦད་དེ་མི་གིས་གང་བཞག་ཟེར། ང་ཚོ་ནི་མི་གིས་མི་དག་དག་ཅིག་འདུག་ལབ་ཀྱི་ཡོད་ར། འོ་དེ་ནི་leaving us behind. ད་ང་གཉིས་རྦད་དེ་ཤུལ་དུ་བཞག་ནས་འགྲོ་སོང་ཟེར། ཡང་མིན་ན་ང་གཉིས་ཤུལ་དུ་ཨ་ནི་ལྷག་སོང་ལབ་དེ་རེད། To wander. ད་གནས་སྟངས་ག་འདྲ་ཟིག་བཞག་ནས་འགྲོ་ཤེས་ལབ་ན། To wander the treeless dark. ཨ་ནི་wander ལབ་དུས་མ་ནི་ང་ཚོས་ནི་མཚམས་མཚམས་དམིགས་ཡུལ་གང་ཡང་མེད་པའི་ངང་ནས་ད་ག་འཆམ་འཆམ་བྱས་ནས་འགྲོ་ཡ་ཅིག་ཡོད་ར། འཆམ་མ་འཆམ་མ་བྱས་འགྲོ་ཤེས་ཡ་ཅིག་ཡང་མཚམས་མཚམས་ང་ཚོས་སོ་སོ་འགྲོ་ས་དེ་ཨ་ནི་ཕྱོགས་དེ་བརླག་ནས་ཡང་ཡར་མར་འཆམ་མ་བྱེད་པ། འོ་དེ་འདྲ་ལ་གོ་ར། The treeless dark. Treeless ནི་ཉེན་ཚབས་ཧ་ཅང་ཆེན་པོ་ཡོད་རྒྱུ་གི། ཨ་ནི་མུན་ནག་གི་ཁྲོད་དུ། Dark ལབ་ན་མུན་ནག་འདྲ་བོ་ར། ཨ་ནི་ང་གཉིས་ཤུལ་དུ་ད་ལྷག་སོང་ཟེར། Nearby, buffaloes stood fixed, dogs barked, and crickets chirped. At one point, we stumbled over a grave site, and a father called out for forgiveness. ད་nearby ལབ་ཙང་མ་ད་ལྟ་གང་ལ་ཡོང་དུས་སྐབས་སུ་ནི་ག་ལ་སོང་། ད་ནག་ཁུང་ནང་ལས་ས་ནག་ཁུང་ཧ་ཅང་ཉེན་ཚབས་ཡོད་རྒྱུ་ཅིག་གི་ནང་ནས་ཡོང་གི་ཡོད་ལ། དེ་འདྲའི་ཅིག་གི་ནང་ནས་ཡོང་དགོས་ཀྱི་གནས་སྟངས་ཆགས་འདུག་ཨ། འདི་ཡིན་ཙང་ད་ནག་ཁུང་དེ་ནང་ལ་ག་རེ་ཡོད་ལབ་ན། དེ་ཉེ་འགྲམ་དུ་སུ་ལ་མཐའ་འཁོར་དེ་ལ་ག་རེ་ཡོད་ལབ་ན། Buffaloes། Buffaloes ནི་ཨ་ནི་ ང་ཚོ་བོད་པ་ཡིན་ན་ཨ་ནི་འབྲོང་ལ་བྱེད་པ་ར་བདག་མེད་ཀྱི་གཡག་འདྲ་བོ་ཅིག་བདག་མེད་སེམས་ཅན་བྱེད་པ་ར། འོ་དེ་ཨ་ནི་ནུབ་ཕྱོགས་དང་ད་རྒྱ་གར་ལ་ཕལ་ཆེར་ཡོད་རེད་དྲན་གྱི་འདུག Buffalo ལ་ཙི་མ་དེ་ལ་མ་ཧེ་ལ་བྱེད་པ། མ་ཧེ་ལ། འོ་དེ་ཡང་དེ་ལ་ཨ་ནི་ག་ལབ་ན་Buffaloes ལབ་རེད། ཨ་ནི་stood fixed ལབ་ན་ང་ཚོ་སྤྱིར་བཏང་འཛིན་གྲྭ་ནང་ནང་stand up དགེ་རྒན་གྱིས་ཡར་ལངས་ཡར་བཞེངས་ལབ་ཀྱི་ཡོད། འོ་དེ་གི་འདས་ཚིག་རེད་ར། stood, stand ཡར་ལངས་པ་བྱེད་པ་ཡར་བཞེངས་པ། fixed ལབ་ན་སྤྱིར་བཏང་འགུལ་སྐྱོད་བྱེད་པ་དང་འགྱུར་བ་མེད་པ་དེ་འདྲ་ཞིག་གོ་རེད། ཨ་ནི་ད་ལྟ་ང་ཚོ་སེམས་ཅན་དེ་ཚོ་ཡིན་ན་དེ་ང་ཚོ་རི་དྭགས་འདྲ་བོ་ཡིན་ན་མི་སླེབས་ན་ག་རེ་བྲོས་འགྲོ་གི་ར། ཡིན་ནའི་ཁོ་ག་རེ་བྱེད་ལབ་ན། ཞེད་སྣང་འཚེར་སྣང་མེད་ནས་རྦད་དེ་ལྷོད་ལྷོད་བྱས་ནས་བསྡད་ཡ་ཅིག་གཡོ་འགུལ་ཙམ་ཡང་མེད་ཞེས་པ་དེ་བསྡད་འདུག་ཟེར། Dogs barked. Bark ལབ་ན་ཁྱི་ཟུག་པ་ལ་གོ་ར། And crickets chirped. Crickets ལབ་ན་ང་ཚོ་རྒྱ་གར་གྱི་རྩེད་མོ་དེ་ལ་གོ་མ་རེད་ད། སྤྱིར་བཏང་དག་ཆ་དེ་ལ་དེ་འདྲ་འདྲ་བོ་ར། ཡིན་ནའི་ད་ལྟ་ག་ལབ་ན་ང་ཚོ་འབུ་ཆ་ག་ལ་བྱེད་པ། རྩྭ་ཟ་མཁན་གྱི་འབུ་འདི་ད་ཁོ་རིགས་མང་པོ་ཡོད་རེད། རིགས་མང་པོ་ནག་པོ་འདི་མང་པོ་ཡོད་རེད། དེ་འདྲའི་གི་དེ་ཚོ་གི་ནི་chirp ལབ་ན་ང་ཚོ་ཚིར་ཚིར་འདི་བྱས་ནས་རྩྭ་གི་སང་འདི་འགྲོ་ཙམ་མ་འབུ་གི་སྐད་གོ་གི་འདུག་ང་ཚོ། འོ་དེ་འདྲ་ལ་གོ་ར། ནི་འབུ་དེ་ཚོ་སེམས་ཅན་འབུ་དེ་ཚོ་གི་ནི་ཡང་སྒྲ་དེ་འདྲ་བྱིན་གི་འདུག་སྒྲ་གྲག་གི་འདུག་ཟེར། At one point ལབ་ཙམ་མ་གཅིག་སྐབས་དེ་ལ་འདྲ་བོ་ལ་གོ་ར་ད། ཡང་ན་སྐབས་ད་ག་རང་ལ་ཡང་མིན་ན་མཚམས་ཤིག་ལ་འདྲ་ལ་གོ་ར། ད་དེ་དུས་ག་རེ་གོ་གི་ལབ་ན་ད་ལྟ་ཁོ་གཉིས་དེ་འདྲ་བྱས་ནས་ནི་ད་ཡོང་བཞིན་པའི་སྐབས་སུ་ད་ཁོར་ཡུག་དེ་ཚོ་ཉེན་ཁ་ཚ་བོ་ཡོད་པ་ཅིག་ཉེན་ཁ་ཚ་བོ་དེ་སྐབས་ཐོག་དེ་ལ་ཁོ་གཉིས་ད་སེམས་ནང་དངངས་སྐྲག་རེ་ཡོང་གི་ར། སྐབས་དེ་ལ་ད་we stumped. Stumped ལབ་ན་ང་ཚོའི་འདྲེད་བརྡར་ཞུ་བ་འདྲ་བོ་ལ་གོ་རེད། Over ལབ་ན་སྒང་ལ། Our grave site. ད་འདི་འདྲ་ང་ཚོ་site ལ་བྱེད་པ། Site དེ་ spot ཨ་ནི་place དེ་ཚོ་དོན་གཅིག་མིང་གི་རྣམ་གྲངས་རེད་ར། ས་ཆ་ལ་གོ་གི་རེད། ད་མཚམས་མཚམས་ང་ཚོ་དེ་ཤེས་ཀྱི་མི་འདུག་ཨ་ནི་མཚམས་མཚམས་ཡིན་གཅིག་མིན་གཉིས་place ལ་དེ་ས་ཆ་ལ་གོ་ས་རེད་བསམ་ནས་ཡང་ང་ཚོ་ཡིན་ན་ཡང་ས་ཆ་གནས་ཡུལ་ལ་མང་པོ་ཡོད་ར། ད་ག་ནང་བཞིན་དབྱིན་ཇི་ལ་ཡང་ད་ད་དུང་དེ་ལས་ཀྱང་མང་པོ་ཡོད་ཀྱི་རེད། ང་རང་གི་ཧ་གོ་བ་ལ་spot ཨ་ནི་site, place དེ་ཚོ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཅིག་རེད་འདུག་ཨ་ནི་grave ལབ་ན་ང་ཚོ་དུར་ས་ལ་གོ་རེད། ད་ཁོ་གཉིས་ག་རེ་བྱེད་ལབ་ན་འདྲེད་བརྡར་ཤོར་རེད། འདྲེད་བརྡར་ག་ལ་ཤོར་ལབ་ན་ཨ་ནི་ས་གཅིག་ལ་གནས་གཅིག་ལ་ས་ཆ་གཅིག་གི་དེ་ལ་ས་ཆ་དེ་ག་ལ་རེད་ན་ཨ་ནི་འདི་ནི་རོ་དོང་ཡོད་རྒྱུ་རྒྱུ་ང་ཚོ་རོ་དུར་ས་དུར་ས་ཞིག་སྒང་ལ་འདྲེད་བརྡར་ཤོར་རེད། And her father cackled. Cackled ལབ་ན་ད་ཁྱེད་ཚོ་ཁ་ཤས་རྒྱ་སྐད་ཤེས་ཀྱི་ཡོད་ན་དེ་ཚོ་གིས་ཕལ་ཆེར་འདི་རྒྱ་གི་ཕྱག་འཚལ་ཡ་ཅིག་ང་ཚོ་ཡིན་ན་འདི་འདྲ་གུས་ཞབས་བྱེད་ཡ་ཅིག་དེ་གི་སྒྲ་དང་འདྲ་བ་ལ་བསམ་གྱི་ཡོད་ཀྱི་རེད། ཡིན་ནའང་དབྱིན་ཇི་ཁོ་རང་གི་འདི་ནང་དོན་དེ་ད་ག་རང་cackled ལབ་ན་མགོ་སྒུར་བ་དེ་རེད། དབྱིན་ཇི་ཁོ་རང་ལ་ག་རེ་ཡོད་ལབ་ན་bow ལབ་ན་BOW, bow down ལབ་ན་དེ་མ་ཨ་ནི་ཕྱག་འཚལ་བ་ལ་དེ་འདྲས་གོ་གི་རེད། ཨ་ནི་ད་ཡིན་ན་ཡང་ད་འདི་ཚིག་འདི་གོ་ནས་ཡོང་ས་དེ་ད་རང་རྒྱ་ཡིག་གི་ང་ཚོ་ཁི་ཐའོ་ལ་ཁི་ལབ་ན་མགོ་སྒུར་བ། ཐའོ་ལབ་ན་མགོ་བྱས་ནས་ད་ནི་གུས་ཞབས་བྱེད་མགོ་སྒུར་རེ་བྱེད་དོ། ཨོ་དེ་ཚིག་ནི་ད་རང་ཁི་ཐའོ་ལ་དེ་ནི་མར་ལེན་རྒྱུ་ཅིག་རེད་འདུག་ར། ཨ་ནི་ཨ་ཕ་གིས་ཟེར་པཱ་ལགས་ཀྱིས་མགོ་སྒུར་ནས་ནི་གུས་ཞབས་དེ་ན་ང་ཚོ་མགོ་སྒུར་ནས་ཕྱག་འཚལ་སོང་ཟེར། མགོ་གི་ས་ལ་གཏུགས་ནས་ཕྱག་འཚལ་སོང་ཟེར། ག་རེ་བྱས་ནས་ཕྱག་འཚལ་ལབ་ན་for forgiveness. Forgiveness ལབ་ན་ང་ཚོ་ཡིན་ན་བཟོད་གསོལ་ཞིག་ཡོད། དགོངས་དག་དགོངས་དག་ལབ་ནས་དགོངས་དག་དགོངས་དག་ལབ་འགྱོད་པ་བྱས་ནས་རྦད་དེ་སེམས་གཏིང་ནས་ང་ཚོས་བཟོད་གསོལ་ཞིག་ཡོད། ཨོ་དེ་ལ་གོ་གི་ར། དེ་བྱས་ད་ཨ་ནི་ད་ང་ཚོ་ཡིན་ན་དགོངས་དག་འཚལ་འདི་གཅིག་ལ་ད་རྐང་པ་ཐོག་རྐང་པ་ཐོག་ཙམ་མ་ཅག་གཞན་ཡིན་འདུག་ག་རེ་ནས་ཡོང་གི་རེད། ད་འདི་ཅག་ལ་ནི་མི་གཅིག་ཤི་མི་གཅིག་ཤི་ཙམ་མ་དེ་སྒང་ལ་འདུག་འདི་བྱས་ནས་གར་གོ་ར། ཨ་ནི་དེ་ལ་ཅིག་མ་ནི་ད་ང་ཚོ་རྣམ་ཤེས་གཅིག་ཡོད་རེད་ལབ་གོ་ར། དེ་འདི་ན་ཨ་ནི་ཁོས་དེ་ང་རྡོག་རྫིས་བཏང་ན་ད་ཡག་པོ་ཡོད་མ་ར། དེ་འདྲ་སོང་ཙང་དགོངས་དག་ཞུ་ལབ་རེད། Then somewhere a stranger appeared and sheltered us. Another boat became available eventually. And in the end, I disembarked into a whole new world to begin yet another story of my life. ད་ག་ལབ་ན། Then ལབ་ན་ཨ་ནི་ད་ཁོ་གཉིས་སྒང་ནས་ནག་ཁུང་ན་ཡང་ནག་ཁུང་ནས་སེམས་ཅན་གྱི་སྒྲ་གོ། ཨ་ནི་ཞེད་སྣང་ལངས། ཨ་ནི་རྐང་པ་དེ་ཡང་འདི་དུར་ས་ཅིག་གི་སྒང་ལ་ཐོགས། ཨ་ནི་པཱ་ལགས་དེ་དགོངས་པ་ཞུས། དེ་འདྲས་བྱས་ནས་ད་དེ་འདྲས་ཅིག་ག་ལ་ད་ཁོ་གཉིས་ཛ་དྲག་དྲག་ཞིག་འདུག་ཨ་ནི་སྐབས་ཐོག་དེ་ལ་ད་somewhere ལབ་ཙམ་ང་ཚོ་ས་ཆ་གི་གཏན་འཁེལ་མེད་ཀྱི་ང་ཚོ་ནི་གང་ཞིག་ནས་ལབ་ཀྱི་གང་ཞིག་ནས་ནི་a stranger། སྤྱིར་བཏང་strange ལབ་ན་ཨ་ནི་ ང་ཚོ་ནི་དྲི་མ་དེ་ཁྱད་མཚར་ཅིག་འདུག་མི་དེ་ཁྱད་མཚར་ཅིག་འདུག་འདི་ལ་ཅི་བ་strange ལ་ཙམ་དེ་ལབ་ཡོད་ཁྱད་མཚར་བོ་ཅིག་ཡིན་ན་ཡང་stranger ལ་ཙམ་ED རྒྱབ། ER རྒྱབ་ད། ER རྒྱབ་ནི་ག་ལ་གོ་ལབ་ན། མི་ཁྱེད་རང་སྔར་མཐོང་མྱོང་མེད་རྒྱུ་ཅིག་མི་ཆ་མེད་རྒྱུས་མེད་ཅིག་རྦད་དེ་འོ་འདྲ་ཅིག་ལ་གོ་ར། ཨ་ནི་a strange appear། appear ལབ་ན་གློ་བུར་དུ་མངོན་པ་ཅིག་ལ་མདུན་དུ་སླེབས་པ་འདྲ་བོ་དེ་འདྲ་ཅིག་ལ་གོ་རེད། ཡོང་ནས་ཨ་ནི་shattered us། shatter ལ་ཙམ་ཅིག་དང་shatter ལ་ཙམ་ང་ཚོ་རྡོ་ནི་ལ་གོ་གི་ར། ཡང་རྡོ་ནི་ཡར་བ་ལ་གོ་གི་རེད། ཡང་གཞན་པ་ཅིག་ག་ལ་གོ་ན་སྲོག་གཅོད་པ་དང་ཨ་ནི་སྙིང་ཁ་ཚ་བོ་ནི་བཅད་པ་ལ་ཡང་གོ་གི་རེད། ད་འདི་ཅ་ལ་ནི་ཚང་ཡར་བ་ལ་གོ་གི་འདུག་ར། མི་ཆ་མེད་རྒྱུས་མེད་ཅིག་དེ་ནི་རྦད་དེ་གང་ནས་ཡོང་ཧ་མ་གོ་ནི་ཅིག་གིས་ང་གཉིས་ལ་ནི་ཚང་ཡར་སོང་ཟེར། And another boat became available eventually. Another ལབ་ནི་ག་རེ། another ལབ་ནི་གཞན་ཟེར་ལབ་དགོས་ར། གཞན་པ་ཅིག་གྲུ་གཞན་པ་ཅིག་སླེབས་སོང་། གཞན་པ་ཅིག་ག་རེ་ཅིག་ལབ་དགོས་ན། ཁོ་གཉིས་ཨ་ནི་དང་པོ་གྲུ་ཅིག་ཐུག་སོང་བ་ཡིན་ན་གྲུ་དེ་ག་རེ་ནང་ལ་མི་གིས་གང་ནས་ནི་ཁོ་གཉིས་ཀ་ལྷག་སོང་ཨ། ཕྱི་དེ་ལྷག་སོང་ར། ཨ་ནི་ཙམ་མ་ད་གྲུ་གཞན་པ་ཅིག་ནི་became ལ་ཙམ་མ་གྱུར་པ་འདྲ་བོ་ཅིག་གོ་ར། ཨ་ནི་available ལ་ཙམ་མ་ཨ་ནི་ང་ཚོ་ཡིན་ན་ཡོད་ཆོག་ཆོག་འདྲ་བོ། ཁོ་བེད་སྤྱོད་བྱེད་ཆོག་འདྲ་བོ་བྱེད་ཆོག་ཆོག་འདྲ་བོ་ཡ། ང་ཚོ་ཁང་པ་དེ་འདྲ་ལ་ཙམ་མ་ཨ་ནི་rooms are available ལ་ཙམ་མ་ཨ་ནི་ཁང་པ་སྟོང་པ་འདུག་འདྲ་བོ་ལབ་གི་ར། འོ་དེ་འདྲ་སོང་ཙང་ཨ་ནི་eventually ནི་མཐར་མཇུག་འདྲ་བོ་ཅིག་མཐའ་མ་འདྲ་བོ་ཡ། ཨ་ནི་མཐར་ལ་ཅིག་ང་ཚོ་མཐར་ཨ་ནི་ཡང་སྤྱིར་ག་རེ་ཨ་ནི་གྲུ་གཞན་པ་ཞིག་སླེབས་སོང་ཟེར། And in the end མཐའ་མ་ངོ་མ་དེ་ལ་མཐར་མཇུག་དེ་ལ་ད་I disembarked། ད་ལྟ་disembark ལབ་ན་གྲུ་དང་གྲུ་གཟིངས་དང་གྲུ་དང་ཨ་ནི་གནམ་གྲུ་སོགས་ནས་མར་བབས་ཡ་བྱུང་བ། གྲུ་བབས་ཡ་གྲུ་ས། གནམ་གྲུ་མར་ང་ཚོ་གི་ཐང་ལ་བབས་ཡ་དེ་ལ་གནམ་ནས་མར་ས་ལ་བབས་ཡ་དེ་ལ་landing ལབ་ཡ་ར། མི་བབས་ཡ་དེ་ལ་disembark། disembark ལབ། ད་དེ་ནས་ནི་ཁོ་ག་རེ་བྱས་སོང་ལབ་ན། ཁོ་གཉིས་ད་གྲུ་བཞག་པ་དེ་བྱས་སོང་ར། གྲུ་བཞག་དེ་མ་ཁོ་གྲུ་ནས་མར་བབས་གི་ར། གྲུ་ནས་བབས་ནས་ད་ཨ་ནི་ཁོ་ག་ལ་སླེབས་སོང་ན། A whole new world། རྦད་དེ་འཇིག་རྟེན་གསར་པ་གསར་རྐྱང་། ང་ཚོས་ནི་whole ལ་ཙམ་མ་སྤྱིར་བཏང་ཆ་ཚང་ལ་གོ་རེད། ནི་ད་ནི་ཆ་ལ་གསར་པ་གསར་རྐྱང་ད་ཅིག་ཧ་ལས་པ་ཧང་སང་བ་གི་རྣམ་པ་འགྲོ་གཏོང་གི་རེད། ཨ་ནི་འཇིག་རྟེན་གསར་པ་གསར་རྐྱང་ཅིག་ལ་སླེབས་སོང་། To begin yet another story of my life ལ། ད་ལྟ་to begin ལ་ག་ལ་ཞིག་ག་བ་ན་འདི་ཁོ་རང་ཁོ་རང་ལོགས་སུ་བྱ་ཚིག་ཅིག་གོ་རེད། ད་ལྟ་དེའི་རྐྱེན་གྱིས་ཟེར་ད་འཇིག་རྟེན་གསར་བ་ཅིག་སླེབས་ཡ་དེ་ད་ང་ལ་ག་རེ་བྱས་སོང་ལབ་ན། ཨ་ནི་ང་གི་མི་ཚེ་གི་གཏམ་རྒྱུད་གསར་བ་ཅིག་གི་འགོ་བརྩམས་བཅུག་སོང་ལབ་དགོས་རེད། Begin yet another story of my life. ངེད་ཀྱི་story of my life ལབ་ན་སོ་སོའི་མི་ཚེ་གཏམ་རྒྱུད་གསར་བ་ཅིག་གི་འགོ་རྩོམ་དུ་བཅུག་སོང་ལབ་དགོས་རེད། ཨ་ནི་ངས་དང་པོ་ག་ལེ་ཅིག་ཀློག་ར། ཨ་ནི་ངས་ཡང་ཅིག་འགྲེལ་བཤད་ཅིག་མདོར་བསྡུས་ཅིག་བྱའོ་ར། The Road to Freedom by Tu Hai. My story began one morning when I fled Vietnam with my father. We headed to China, hoping for a boat to Hong Kong. One night we tried for a boat, but it was full, leaving us behind to wander the perilous dark. Nearby, buffaloes stood fixed, dogs barked, and crickets chirped. At one point, we stumbled over a grave site, and father called for forgiveness. Then, somewhere, a stranger appeared and sheltered us. Another boat became available eventually. And in the end, I disembarked into a whole new world to begin yet another story of my life. ད་དེ་ག་རེ་ལབ་ལབ་ན། ད་ངའི་གཏམ་རྒྱུད་དེ་ནི་ཞོགས་པ་ཅིག་ལ་ད་འགོ་བརྩམས་ཡོད་རེད། ཞོགས་པ་དེའང་ག་དུས་ལབ་ན་ང་དང་ངའི་པཱ་ལགས་གཉིས་ཀ་ཨ་ནི་ཝེད་ནམ་ནས་གྲུ་ནས་སླེབས་ཏེ་ད་འགོ་བརྩམས་པ་རེད་ཟེར། ང་གཉིས་ཀ་ཨ་ནི་རྒྱ་ནག་ལ་ཕྱིན་པ་ཡིན། རྒྱ་ནག་ལ་ཕྱིན་ཡ་དེ་ག་རེ་རེད། རྒྱ་ནག་ཕྱོགས་སུ་བསྐྱོད་པ་ཡིན། རྒྱ་ནག་ཕྱོགས་སུ་བསྐྱོད་པ་དེ་རྒྱུ་མཚན་དེ་ག་ལ་ཐུག་ན། ད་ཧོང་ཀོང་ལ་འགྲོ་བ་གི་ཨ་ནི་ག་རེ། རེ་བ་བྱེད་པ་དེ་ར། ཧོབ་ལབ་དུས་མ་རེ་བ་བྱེད་པ་ལ། ཧོང་ཀོང་ལ་འགྲོ་བ་གི་གྲུ་ཅིག་རག་པ་གི། དེ་གི་རེ་བ་བྱས་ནས་ད་ང་གཉིས་ཀ་རྒྱ་ནག་ལ་བྲོས་ཡིན་ཟེར། རྒྱ་ནག་ལ་འགྲོ་ཡི་གི་དགོང་མོ་གཅིག་ལ་ནི། ང་གཉིས་ཀྱིས་གྲུ་གཅིག་རག་པ་ཐབས་ཤེས་དེ་ཡིན། ཡིན་ན་ཡང་གྲུ་དེ་མེ་ཡིས་གང་ནས་ནི་ང་གཉིས་ཀ་ཤི་སྟེ་ལྷག་སོང་། ཤི་སྟེ་ལྷག་ཡ་དེའང་གནས་སྟངས་ག་འདྲ་ཆགས་སོང་ན་ནི། ད་ཁོ་གཉིས་པ་ཉི་མ་གང་ཚང་འདྲ་བོ་ཨ་ནི་སྒུག་བསྡད་ཡོད་ན་དགོང་དག་ཆགས་ར། ང་གཉིས་ད་ཕྱིར་ལོག་དུས་སྐབས་སུ་རྦད་དེ་ཉེན་ཁ་ཚ་བོ་ཡོད་རྒྱུ་གི་མུན་ནག་གི་ཁྲོད་ནས་འདི་གཅིག་ལ་ལྷག་སོང་ཟེར། ཨ་ནི་ད་མུན་ནག་དེ་གི་ད་གནས་སྟངས་དེ་ཁོར་ཡུག་དེ་ག་འདྲ་ཟེར་ན་ནི་ཉེ་འགྲམ་དེ་ཚོ་ལ་མ་ཧེ་དང་མ་ཧེ་དེ་ཚོ་ཡང་ཞེད་སྣང་འཚེར་སྣང་མེད་ནས་ནི་ཁོ་གཉིས་འགྲམ་གཅིག་ལ་བསྡད་བསྡད་བཅུག་ཨ་ནི་ཁྱིའི་སྐད་རྒྱག་པ་དང་ཐ་ན་ཨ་ནི་ད་མེ་ལ་དེ་ཤི་དུས་ཙམ་པ་ནི་སྒྲ་ཚང་མ་ཡག་པོ་ཅིག་གོ་གི་ར། ཨ་ནི་འབུ་སྲིན་དེ་འབུ་དེ་ཚོ་གི་བྱ་ག་དེ་ཚོ་གི་ཨ་ནི་སྐད་གོ་བ་དང་སྐད་སྒྲོག་གི་ཡོད་པ་དང་། ཨ་ནི་ད་དུང་མ་ཟད་ཨ་ནི་ད་དེ་སྐབས་ཐོག་དེ་ལ་ཨ་ནི་ཁོ་གཉིས་ཨ་ནི་དུར་ས་གི་དེ་འདྲའི་ཅིག་སྒང་ལ་འདྲེད་བརྡར་ཤོར་ནས་འགྱེལ་འགྲོ་བ་དང་། ཨ་ནི་དེ་ནི་པཱ་ལགས་ཀྱིས་ད་ད་ལྟ་གི་དུར་ས་དེ་ལ་ཨ་ནི་དགོངས་པ་མ་རྫོགས་ལ་ནི་རྦད་དེ་དེ་བྱས་བཅུག་ཕྱག་འཚལ་ནས་དགོངས་དག་ཞུ་བ་དང་། ཨ་ནི་ད་ཡིན་ན་ཡང་སྐབས་ཐོག་དེ་ལ་ད་ཅིག་ག་བ་ནས་སླེབས་ཡོང་པ་ཧ་མ་གོ་ཡ་དེ་འདྲའི་མི་ཆ་མེད་རྒྱུས་མེད་ཅིག་གློ་བུར་དུ་ཡོང་ནས་ཨ་ནི་ང་གཉིས་ལ་གནས་ཚང་གཡར་རེད་ཟེར། ཁོ་གཉིས་གནས་ཚང་གཡར་བྱས། དེ་ནས་ད་ཁོ་གཉིས་ད་གནས་ཚང་གཡར་གཡར་འགྲོ་རེད། དེ་ཁ་ཅིག་རེད། གྲུ་གཟིངས་གྲུ་གཞན་པ་ཅིག་རག་གྲུ་གཞན་པ་ཅིག་རག་ནས་ནི། གྲུ་གཞན་པ་དེ་ལ་ཡང་མི་བསྡད་ས་ཡོད་ས་དེ་འདྲ་ཅིག་རག་ནས་ནི། མཐའ་མཇུག་དེ་ལ་ད་ཨ་ནི་ཁོ་གྲུ་ནས་མར་བབས། གྲུ་ནས་བབས་ནས་ཨ་ནི་འཇིག་རྟེན་གསར་བ། འཇིག་རྟེན་གསར་བ་དེ་ག་ལ་གོ་རེད། ཧོང་ཀོང་ལ་གོ་རེད། ཧོང་ཀོང་ལ་གོ་ནས་ད་ཨ་ནི་ཁོ་ཝེ་ཏི་ནམ་ཡོད་དུས་སྐབས་སུ་ད་ཧ་ལས་པ་ད་དཀའ་ངལ། ང་ཚོ་སྐྱེ་དངོས་ཅིག་ལ་ང་སྒྲུང་ཅིག་ཕལ་ཆེར་བཤད་ཡིན་བསམ་སོང་། ང་ཚོ་ཝེ་ཏི་ནམ་ནས་ཨ་ནི་དེ་འདྲའི་བྲོས་བྱོལ་ལ་འགྲོ་རྒྱུ་གི་སྒྲུང་ཅིག་བཤད་ཡིན་བསམ་སོང་། ད་སྐབས་ཐོག་དེ་མང་ཆེ་འདི་ཚོའི་སྒྲུང་དེ་དམག་ཆེན་གཉིས་པ་སྐབས་སུ་ཡོད་པ་ཨ་ནི་བྱུང་རྒྱུ་རེད་འདུག་ཨ་ནི་ད་འདི་ཚོ་རིགས་ཚང་མ་ད་མི་སྒེར་གྱི་མྱོང་ཚོར་དང་མི་སྒེར་གྱི་ཉམས་མྱོང་དེ་འདྲ་ར། ཨ་ནི་ཝེ་ཏི་ནམ་ན་ད་ཁོང་མི་ཚེ་དེ་གི་ལོ་རྒྱུས་དེ་ཧ་ཅང་འདི་ད་ལྟ་ང་ཚོ་ཡོང་རྒྱུ་ཅིག་འདི་ད་ཐ་ན་བརྒྱུད་རིམ་དེ་ཡང་འདི་འདྲའི་དཀའ་ལས་ཁག་པོ་ཞིག་འདུག་ཨ་ནི་ད་ལྟ་ཅ་ལག་ཁོ་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་disembark ལབ་ན་ང་ཚོ་གྲུ་གཟིངས་ནས་བབས། གྲུ་དང་གྲུ་གཟིངས་ཨ་ནི་གནམ་གྲུ་ནས་བབས་པ་ལ་ར། ཨ་ནི་གྲུ་ནང་ནས་མར་བབས་ནས་ད་འཇིག་རྟེན་གསར་བ་ཅིག་གི་ནང་ལ་ད་འགོ་འཛུགས་པ་འགྲོ། འཇིག་རྟེན་གསར་བ་ཅིག་ན་སོང་ནས་འཇིག་རྟེན་གསར་བ་དེ་ལ་ཁོ་རང་ལ་ག་རེ་བྱེད་ལབ་ན། ཨ་ནི་མི་ཚེ་གི་གཏམ་རྒྱུད་ལ་ནི་ང་ཚོ་མི་ཚེ་གི་ལོ་རྒྱུས་དེ་གསར་བ་ཅིག་འགྲོ་ཅིག་རེད་ཟེར། འོ་དེ་འདྲ་ཅིག་རེད་ར། ཨ་ནི་དེ་གསལ་བོ་ཆགས་ཡོད་རེ་བ་ཡོད། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་གི་གཟའ་ཉི་མ་ལ་བྱེད་ཡོང་། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ།